བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཟླ་བ་4་པའི་ཚེས་16་ནས་18་བར་རྒྱ་གར་ཧི་མ་ཅལ་མངའ་སྡེའི་རྒྱལ་ས་ཤིམ་ལའི་ནང་བོད་མིའི་གཞིས་ཆགས་སུ་གཞུང་འབྲེལ་འཚམས་གཟིགས་དང་བསྟུན། ཟླ་བ་4་པའི་ཚེས་17་ཉིན་རྒྱ་གར་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་བློན་ཆེན་སུག་ཝིན་དར་སིང་སུ་ཁུ་ལགས་དང་ཐུག་འཕྲད་གནང་ཡོད་པ་རེད་འདུག་ཐུག་འཕྲད་སྐབས་སྲིད་སྐྱོང་མཆོག་གིས་འདི་ལོའི་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་གོ་སྟོན་དང་འབྲེལ་བའི་ལོ་འཁོར་མའི་མཛད་འཆར་རྣམས་ངོ་སྤྲོད་དང་སྦྲགས། གོ་སྟོན་གྱི་གཞུང་འབྲེལ་སྲུང་བརྩིའི་མཛད་སྒོའི་སྐབས་སྤྱི་ཁྱབ་བློན་ཆེན་མཆོག་མགྲོན་འབོད་ཞུས་པར། མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་གིས་གལ་ཏེ་སྐུའི་གོ་སྟོན་གྱི་གཞུང་འབྲེལ་མཛད་སྒོའི་ཐོག་ལྷན་ཞུགས་མི་ཐུབ་ཚེ། བཀའ་ཤག་གིས་སྐུའི་གོ་སྟོན་དང་འབྲེལ་བའི་ལོ་འཁོར་མའི་ལས་རིམ་འགའ་ཞིག་གི་ནང་མཉམ་ཞུགས་གནང་རྒྱུའི་ཞལ་བཞེས་གནང་ཡོད་པ་རེད་འདུག་ལ། གཞན་ཡང་སྲིད་སྐྱོང་མཆོག་གིས་སིམ་ལར་གནས་སྡོད་བོད་མི་རྣམས་ཀྱི་འཚོ་བའི་གནས་སྟངས་དང་འབྲེལ་བའི་དཀའ་ངལ་ཁག་ཅིག་གི་སྐོར་སྙན་སེང་ཞུས་ཡོད་སྐོར་སིམ་ལ་སྤྱི་ཁྱབ་པ་ཚེ་དབང་ཕུན་ཚོགས་ལགས་ཀྱིས་འདི་ག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། ད་གཙོ་ཆེ་ཤོས་དེ་ང་ཚོ་འདི་རེད། ཀར་ཊི་སི་ཞུ་གི་འདུག་དབྱིན་ཇི་སྐད་ལ། ཨ་ནི་དེ་བྱས། ཨ་ནི་དེ་ནས་ད་ལྟ་འདི་མཉམ་དུ་ང་ཚོ་ཡར་ཞུ་ཡས་དེ་ད་ལྟ་འདི་རེད། ད་ལྟ་གོ་སྟོན། འདི་ལོ་ནས་གོ་སྟོན་འདི་བྱེད་དགོས་རེད། འདི་ཡིན་དུས་ཙམ་པ་ང་ཚོ་སྤྱི་ཁྱབ་བློན་ཆེན་མཆོག་ལ་ཡང་མ་ཡིན་ལ། ཨ་ནི་སྐུ་མགྲོན་ལ་ཕེབས་རོགས་བྱེད་ལབ་བྱས་མགྲོན་ཤོག་ཕུལ་ཡས་དང་། ཨ་ནི་མཉམ་དུ་ང་ཚོ་ཨ་ནི་ཧི་མ་ཅལ་ནང་ལོགས་ལ་ཡིན་ན་རེད། འདི་འདྲ་གི་ས་ཆའི་གི་དཀའ་རྙོག་མང་པོ་ཅིག་ང་ཚོ་ཡར་སྙན་སེང་ཞུས། གོ་སྟོན་གྱི་དངོས་གཞི་གི་མཛད་སྒོ་སྐབས་སུ་ཕེབས་མ་ཐུབ་ཡོད་ན། ད་ལྟ་ང་ཚོ་བཀའ་ཤག་གི་ངོས་ནས་ལོ་ཧྲིལ་པོ་འདུག་སེ་གོ་སྟོན་སྲུང་བརྩི་ཞུ་གི་ཡོད་དུས་ཙམ་པ་དེ། ཨ་ནི་ལས་རིམ་རབ་དང་རིམ་པ་ཡོད་དུས་ཙམ་པ། ཨ་ནི་དེ་ག་འདྲ་ཅིག་ལ་ཕེབས་ཀྱི་ཡོད་པ་ཡིན་ན་ང་ཚོ་གི་དེ་གདམ་ག་ལབ་དགོས་རེད། དེ་འདྲ་ཅིག་བཞག་ཡོད་རེད། ཨ་ནི་རྗེས་ལ་ང་ཚོ་ཁོ་རང་དེ་མར་ལན་ཕུལ་ཡ་འདྲ་པོ་ཅིག་དེ་ཞལ་བཞེས་གནང་སོང་། མ་ཟད་ཐེངས་འདིའི་སྲིད་སྐྱོང་མཆོག་ནས་ཧི་མ་ཅལ་མངའ་སྡེའི་སྤྱི་ཁྱབ་དྲུང་ཆེ་པྲ་བྷོ་སག་སེ་ན་ལགས་དང་ལྷན་དུའང་ཐུག་འཕྲད་གནང་ཡོད་པ་རེད་འདུག་ཐེངས་འདིའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་ཧི་མ་ཅལ་མངའ་སྡེའི་རྒྱལ་ས་ཤིམ་ལའི་ནང་གཞུང་འབྲེལ་འཚམས་གཟིགས་ཕེབས་པ་དང་། དེ་བཞིན་གཞུང་འབྲེལ་འཚམས་གཟིགས་ཐེངས་གཉིས་པ་དེ་ཆགས་ཀྱི་འདུག་ཅིང་། སྐབས་དེར་ཁོང་ནས་སིམ་ལ་དབྱངས་ཅན་དགའ་ཚལ་གླིང་ཁྱབ་ཁོངས་སུ་ཡོད་པའི་བོད་མིའི་འདུས་སྡོད་རང་བཙན་གྲོང་སྡེ་དང་། སངས་རྒྱས་ཆོས་གླིང་། དེ་བཞིན་སིམ་ལར་རྟེན་གཞི་བྱས་པའི་ཇོ་ནང་མ་དགོན་རྟག་བརྟན་ཕུན་ཚོགས་ཆོས་གླིང་དུ་འཚམས་གཟིགས་དང་དགོན་པའི་འཛུགས་སྐྲུན་ལས་གཞིར་བརྟག་ཞིབ་གནང་ཡོད་པ་དང་། དེའི་རྗེས་སུ་སངས་རྒྱས་ཆོས་གླིང་འདུས་སྡོད་ས་གནས་དང་། རྣམ་རྒྱལ་ཕན་བདེ་ལེགས་བཤད་གླིང་གྲྭ་ཚང་གི་རྒས་གསོ་ཁང་བཅས་སུ་འཚམས་གཟིགས་ཕེབས་འདུག་ཅིང་། འདི་ཚེས་18་རེས་གཟའ་པ་སངས་ཉིན་གསུམ་པའི་གཞུང་འབྲེལ་འཚམས་གཟིགས་སྐབས་ཤིམ་ལ་སམ་བྷོ་ཊ་གཏན་སློབ་དང་། དེ་བཞིན་བོད་མིའི་འདུས་སྡོད་ས་གནས་ཁག་རེ་རེ་བཅས་ལ་འཚམས་གཟིགས་དང་། བཀའ་སློབ་གསུང་བཤད་བཅས་བོད་མིའི་སྒྲིག་འཛུགས་སྲིད་སྐྱོང་སྤེན་པ་ཚེ་རིང་ལགས་ཀྱིས་སིམ་ལར་ཉིན་གསུམ་གྱི་གཞུང་འབྲེལ་མཛད་འཆར་སྣ་མང་ཞིག་མུ་མཐུད་ནས་བསྐྱང་མུས་ཡིན་པའི་སྐོར་སིམ་སྤྱི་ཚེ་དབང་ཕུན་ཚོགས་ལགས་ཀྱིས་འདི་ག་རླུང་འཕྲིན་ཁང་ལ་འགྲེལ་བརྗོད་གནང་བྱུང་། དེ་དཔལ་ལྡན་སྲིད་སྐྱོང་མཆོག་ད་ལྟ་ཁ་སང་ཚེས་16་ཉིན་མོ་དེ་འདུག་སེ་རྡ་རམ་ས་ལ་འདུག་སེ་ཕྱི་དྲོ་ལ་ཕེབས་བྱས་ཏེ་ཤིམ་ལ་ལ་འདུག་སེ་ཡོད་རེད། ཨ་ནི་ཆུ་ཚོད་དེ་ཉིན་མོ་དེ་དམིགས་བསལ་ང་ཚོ་མཛད་རིམ་བང་བསྒྲིགས་མེད། སྐུ་ངལ་གསོ་ཡས་རང་ཆེད་དུ་བྱས། ཨ་ནི་ད་རིང་ང་ཚོ་ཕ་ཡུལ་གྱི་རང་བཙན་གྲོང་སྡེ་ཕ་ཡུལ་ལ་གཅིག་བྱས། དེའི་རྗེས་ནས་ང་ཚོ་ཕ་ཡུལ་ཇོ་ནང་དགོན་པ་དང་རྒན་གསོ་ཁང་། ཨ་ནི་སངས་རྒྱས་ཆོས་གླིང་ལ་ཅིག་འདུག་སེ་གཞིས་ཆགས་ཁག་ལ་འདུག་སེ་འཚམས་གཟིགས་བྱས། ཨ་ནི་ཉིན་རྒྱབ་ཆུ་ཚོད་2་པའི་ཐོག་ལ་ང་ཚོ་དེ་མངའ་སྡེའི་སྤྱི་ཁྱབ་བློན་ཆེན་མཆོག་འདུག་སེ་མཇལ་འཕྲད་ཞུ་ཡས་བྱུང་སོང་། ཨ་ནི་ད་ལྟ་ཆུ་ཚོད་4་དང་ཕྱེད་ཀའི་ཐོག་ལ་ང་ཚོ་སྤྱི་ཁྱབ་དྲུང་ཆེ་འདུག་སེ་མཇལ་འཕྲད་འདུག་སེ་ཞུས། ཨ་ནི་ད་རིང་གི་མཛད་རིམ་འདི་འདུག་སེ་གྲུབ་པ་བྱས། ཨ་ནི་སང་ཉིན་ང་ཚོ་ཞོགས་པ་ཆུ་ཚོད་ཞོགས་པ་ད་ལྟ་ང་ཚོ་གི་སམ་བྷོ་ཊ་ཤིམ་ལ་སམ་བྷོ་ཊ་གཏན་སློབ་ཀྱི་སློབ་ཕྲུག་དང་དགེ་རྒན་ལས་བྱེད་ཚོ་ལ་བཀའ་སློབ་ཅིག་བྱས། དེའི་རྗེས་ལ་ང་ཚོ་མི་མང་ལ་ཨ་ནི་བཀའ་སློབ་གསུང་བཤད་བྱས། ཨ་ནི་ཉིན་རྒྱབ་ང་ཚོ་མ་ཡིག་གི་རྙིང་དགོན་རྡོ་རྗེ་བྲག་ལ་གནས་གཟིགས་དང་། ཨ་ནི་འདི་ནས་ཀྱི་དེ་འཁྲིས་ལ་ཡོད་པའི་ང་ཚོ་དབྱངས་ཅན་དགའ་ཚལ་གླིང་གི་གཞིས་ཆགས་ཁག་རེད། ཨ་ནི་ང་ཚོ་ཤིམ་ལ་སྤྱི་ཁྱབ་ལས་ཁུངས་དང་བཟོ་གྲྭའི་ལས་ཁུངས་ཁག་ལ་འདུག་སེ་གཟིགས་སྐོར་ཕེབས་ཡས་འདུག་སེ་བང་བསྒྲིགས་བཞག་ཡོད། གཞི་རྩའི་བོད་མིའི་སྒྲིག་འཛུགས་ཀྱི་སྲིད་སྐྱོང་མཆོག་གིས་སིམ་ལ་ཁུལ་གྱི་མཛད་འཆར་ཁག་གྲུབ་རྗེས་འདི་ཚེས་19་དང་20་ཉིན་ཀམ་རའོ་དང་གསལ་སྟོན་བོད་མིའི་གཞིས་ཆགས་དང་། འདི་ཚེས་21་ནས་24་བཅས་ཉིན་གྲངས་བཞིའི་རིང་རྒྱ་གར་གྱི་རྒྱལ་ས་ལྡི་ལིར་གནད་ཡོད་མི་སྣ་ཁག་ཅིག་དང་མཇལ་འཕྲད་གནང་འཆར་ཡོད་པ་རེད་འདུག་བཞུགས་སྒར་རྡ་རམ་ས་ལ་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བདེ་སྐྱོང་མོ་དང་པར་ལེན་ཕྱོགས་སྒྲིག་གནང་མཁན་བསྟན་འཛིན་ལེགས་སྨོན་གཉིས་ནས་སྙན་སྒྲོན་ཞུ་གི་ཡོད།